རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་12་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འབྲས་ལྗོངས་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ལས་གཞི་སྤེལ་ཡུལ་བོད་ལྷ་ས་མལ་གྲོ་གུང་དཀར་རྫོང་ཁོངས་སུ་ས་ཡོམ་བརྒྱབ་པའི་གནས་ཚུལ་ཐོན་པའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་འབུམ་ལ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བའི་སྐོར། ཡང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་བོད་དོན་ཞུ་སྐུལ་གནང་བའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོབ་ཞེས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐོག་ལ་བོད་མིའི་སྐུ་ཚབ་ནས་བོད་ཁམས་སྡེ་དགེ་ཡི་ཆུ་མཛོད་ལས་གཞིའི་གནོད་རྐྱེན་སྐོར་ལ་གསལ་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་བྱང་ཤར་འབྲས་ལྗོངས་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པའི་དབུ་འབྱེད་དང་ཚེས་བཅུའི་གར་འཆམ་གྱི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་ཀྱི་བྱང་ཕྱོགས་གཏུམ་གླང་ས་གནས་སུ་ཡོད་པའི་སྔ་འགྱུར་ཨུ་རྒྱན་སྨིན་གྲོལ་གླིང་གི་ཟངས་མདོག་དཔལ་རི་དགོན་པ་གསར་བཞེངས་ལེགས་གྲུབ་བྱུང་བའི་མཛད་སྒོར་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་མཆོག་དཔལ་རྣམ་རིན་པོ་ཆེ་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། འབྲས་ལྗོངས་མངའ་སྡེ་གཞུང་གི་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ། ཀ་རྡོར་སྒང་གསུམ་དང་ར་ཝང་ལ་ས་གནས་འགོ་འཛིན་སོགས་ཕྱི་ནང་གི་གནད་ཡོད་མི་སྣ་རྣམ་པ་དང་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་གི་ཐུགས་རྗེའི་བཀའ་དྲིན་ལས་བལ་ཡུལ་འབྲས་མོ་ལྗོངས་སུ་ཟངས་མདོག་དཔལ་རི་རྟེན་དང་བརྟེན་པ་བཅས་པར་གསར་བཞེངས་ཐུབ་ཡོད་པ་འདི་ཡིས་བོད་བསྟན་སྲིད་དང་ཧི་མ་ལའི་རི་རྒྱུད་ཀྱི་མང་ཚོགས་ལ་ཕན་རླབས་ཆེན་པོ་འབྱུང་ངེས་ཡིན་པ་གསུངས་འདུག། རྟེན་འདི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་གནས། དེ་རིང་ང་ཚོ་གནས་གཞི་འདི་ལྟ་བུ་ཅིག་བྱུང་ཐུབ་པ་དེ་གཙོ་བོ་ད་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་གི་ཐུགས་བཞེད་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་རིན་པོ་ཆེ་མཆོག་རེད། ཨ་ནི་རིན་པོ་ཆེ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན། ཨ་ནི་དེ་ག་ནང་བཞིན་གྱི་འབྲེལ་བསྟན་པའི་གི་སྦྱིན་བདག་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་ང་ཚོ་འདི་ལྟ་བུའི་གི་ཟངས་མདོག་དཔལ་རི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བ་དེ། ད་ང་ཚོ་བོད་བསྟན་སྲིད་ད་ནང་བཞིན་གྱི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གནས་པའི་གི་ད་སྐྱེ་འགྲོ་ཚང་མ་ལ་ཡང་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོང་གི་ཆགས་བསྡད་རེད། རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་རིན་པོ་ཆེ་གུ་རུ་པདྨ་འབྱུང་གནས་ཀྱིས་ད་ནངས་རེ་དགོང་རེ་བོད་ཀྱི་དལ་ལ་བྱོན། ཉི་ཟེར་ཆར་ལྡན་གདོང་ལ་ཅི་བདེ་བྱོན། ཡར་ངོ་ཚེས་10་དུས་སུ་དངོས་སུ་བྱོན་ཟེར་ནས། དེ་འདི་བོད་ཀྱི་ད་སྐྱེ་འགྲོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྦས་གནས་ལ་གནས་ཀྱི་སྐྱེ་འགྲོ་དེ་ཚོ་ཐུན་མོང་མ་ཡིན་པའི་ད་ཐུགས་རྗེ་གི་བརྩེ་བ་ཡོད་ལྡན་གྱི་ཆགས་བསྡད་རེད། དེ་ཡིན་དུས་ང་ཚོ་དེ་རིང་ཟངས་མདོག་དཔལ་རི་འདི་འདྲའི་བཞེངས་དེ་འདྲའི་གྲུབ་པ་དེ་བོད་བསྟན་སྲིད་རེད། ཧི་མ་ལ་ཡ་རི་རྒྱུད་དུ་གནས་པའི་གི་སྐྱེ་བོ་ཕོ་མོ་ལོ་ལ་ཡང་ཕན་ཐོགས་རླབས་ཆེན་བྱུང་བ་ཡིན་ཏེ། ད་ང་ཚོ་སྐྱེ་འགྲོ་གི་བསོད་ནམས་ཀྱི་རྟེན་ཞིང་མཆོག་དེ་འདྲས་ཀྱི་གལ་ཆེན་པོ་ཅིག་ད་འབྲས་ལྗོངས་ལ་བྱུང་ཐུབ་པ་དེ་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ལ་དུས་འགྱུར་བྱུང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་དར་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་སྐྱོད་བྱུང་རྗེས། བཙན་བྱོལ་རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་གང་ཆེ་བསྐྱངས་པའི་བྱིན་མཐུ་ལས། འཛམ་གླིང་ཁྱོན་ཡོངས་སུ་བོད་བརྒྱུད་ནང་བསྟན་འདི་བཞིན་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་ཡོད་པ་གསུངས་ཡོད་པ་རེད། བརྒྱ་ཕྲག་སྔོན་མའི་དཀྱིལ་དུ་རྒྱ་དམག་གིས་བཙན་འཛུལ་བྱས་ཏེ་བོད་ནང་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་མི་རིགས་ཆག་འཇིག་གི་མཚམས་སུ་བསྐྱལ་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་ཏེ། རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པའི་བྱིན་མཐུ་ལ་བརྟེན་ནས། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་རིག་གཞུང་གི་ཡོན་ཏན་གྱིས་རབ་ཏུ་ཕྱུག་པའི་བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། བོད་ལྷ་ས་མལ་གྲོ་གུང་དཀར་རྫོང་ཁོངས་སུ་ཉེ་ལམ་ས་ཡོམ་ཐེངས་ཁ་ཤས་བརྒྱབ་པའི་གནས་ཚུལ་ཐོན་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གིས་སྤེལ་བའི་གནས་ཚུལ་དང་། འདི་གར་འབྲེལ་ཡོད་ནས་གནས་ཚུལ་བཏང་གནས་ནང་། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་སྤེལ་ཡུལ་བོད་ལྷ་ས་མལ་གྲོ་གུང་དཀར་རྫོང་ཁོངས་སུ་སྤྱི་ཟླ་10་པའི་ཟླ་མཇུག་དང་ཟླ་བ་འདིའི་ཚེས་ཞག་ལ་ས་ཡོམ་ཐེངས་ཁ་ཤས་བརྒྱབ་པའི་གནས་ཚུལ་ཐོན་འདུག། སྟབས་ལེགས་པ་ཞིག་ལ་བྱུང་བའི་གོད་ཆག་འདིའི་འོག་ལ་རྐྱེན་ལམ་དུ་ཤོར་བའི་གནས་ཚུལ་བྱུང་མི་འདུག། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་དུ་གནས་བཞུགས་འབྲེལ་ཡོད་ཚོགས་སྐྱིད་ཁག་ནས་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་འབྱུང་བཞིའི་ལྷ་མོའི་གསོལ་འདེབས་དང་སྒྲོལ་མ། འདོད་ཁམས་བདག་མོའི་བསྐང་བཤགས་སོགས་ཞབས་རིམ་གསོག་སྒྲུབ་གནང་མུས་རེད་འདུག། རྩ་བའི་རྒྱ་ནག་གཞུང་གིས་ལོ་མང་པོའི་སྔོན་ནས་བོད་ཀྱི་ལྷ་སའི་ཉེ་འགྲམ་མལ་གྲོ་གུང་དཀར་རྫོང་ཁོངས་རྒྱ་མ་ཁུལ་དུ་གཏེར་ཁ་སྔོག་འདོན་གྱི་གཞི་རྒྱ་ཆེ་བའི་ལས་གཞི་སྤེལ་མུས་ཡིན་པ་མ་ཟད། གསེར་དང་དངུལ་དེ་ག་ནང་བཞིན་ཟངས་ཧ་ཅང་ཕོན་ཆེ་སྔོག་འདོན་བྱེད་ས་རྒྱ་མ་གཏེར་སྔོག་ས་ཁུལ་དེ་ཕྱི་ལོ་2013ལོ་ལ་ས་རུད་རྐྱེན་པས་མི་གྲངས་83རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཉེ་ལམ་ཕྱི་ཚེས་7དང་8ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བྱང་ཤར་འབུམ་ལ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མཆོད་མཇལ་ལ་ཕེབས་ཏེ། ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་སྐོར། རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་ཐད་ལ་གསུང་བཤད་གནང་འདུག། གཞན་ཡང་འབུམ་ལ་བསྟན་འཛིན་སྒང་དུ་སྤྱི་འཐུས་རྣམ་གཉིས་ནས་ས་གནས་འགོ་འཛིན་གྱིས་གཙོས་པའི་ལས་བྱེད་རྣམ་པ་དང་། ས་གནས་འཐུས་ཚོགས་ཀྱི་ཚོགས་མི། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི། ས་གནས་མཉམ་འབྲེལ་དང་ས་གནས་འཕྲོད་བསྟེན་ལས་ཁུངས། སམ་བྷོ་ཊ་སློབ་གྲྭ། ས་གནས་གཞོན་ནུ་དང་བུད་མེད་ཚོགས་པ། གཞིས་གྲོང་ཁག་གི་བརྒྱ་དཔོན་རྣམ་པ་སོགས་ས་གནས་ཀྱི་གནད་ཡོད་མི་སྣ་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་བརྒྱུད། ས་གནས་ཀྱི་བདེ་སྡུག་དང་འབྲེལ་བའི་ཐོག་ལ་བཀའ་བསྡུར་གནང་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དུ་གཟིགས་སྐོར་དང་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་སུ་ཕེབས་ཏེ། དགེ་སློབ་རྣམས་ལ་གསུང་བཤད་དང་འཛིན་ཁང་དང་ཉལ་ཁང་ལ་གཟིགས་ཞིབ་ཡང་གནང་འདུག། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་འདི་དང་འབྲེལ་བྱས་ཡང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ནས་འཇར་མ་ནིའི་རྒྱལ་ས་འབར་ལིན་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ལ་བོད་དོན་ཞུ་སྐུལ་གྱི་ལས་དོན་ཁག་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་7དང་8ཉིན་གྲངས་གཉིས་ཀྱི་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་ཁང་ནང་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་ཝ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་པྲེ་མ་སིལ་ར་བཱས་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཧར་མི་ལ་ལེབ་ཀོ་མཆོག། གྲོས་ཚོགས་འཐུས་མི་ཧ་ཡ་ཏོ་ཨོ་ཀ་མུ་ར་མཆོག། གྲོས་ཚོགས་འཐུས་མི་ཨེ་ཝ་ཌེ་རེག་མཆོག་བཅས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྔ་དང་འབྲེལ་ཡོད་ལས་བྱེད་རྣམ་པ་དང་མཇལ་མོལ་གནང་འདུག། མཇལ་མོལ་སྐབས་སུ་སྤྱི་འཐུས་རྣམ་གཉིས་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་དང་། བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེ་བཏང་དང་གཏོང་བཞིན་པའི་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་གནང་འདུག། ལྷག་པར་དུ་སྤྱི་འཐུས་རྣམ་གཉིས་ནས་གྲོས་ཚོགས་འཐུས་མི་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སླབ་ཧེ་ཝེལ་མཆོག་རྣམ་གཉིས་བར་མཛའ་བརྩེ་ཡི་འབྲེལ་ལམ་དམ་ཟབ་ཡོད་སྐོར་དྲན་སྐུལ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་ཏེ། ད་དུང་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སི་ནོབ་སིས་ཞེས་པའི་བསམ་ཚུལ་བསྟི་གནས་ཁང་གི་འགན་འཛིན་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཁེ་ཐེ་རི་ན་ལགས། བློན་ཆེན་ཟུར་པ་མར་ཊིན་པྲུ་སིག་ལགས། ཅེཀ་རིག་གཞུང་བློན་ཆེན་གཞོན་པ་ཨོན་དྲེ་ཆཱས་ལགས་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོབ་ཞེས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་ཐེངས་29པ་དེ་ཨ་ཛར་བྷའི་ཇཱན་གྱི་རྒྱལ་ས་སྦ་ཀུར་དབུ་འཛུགས་གནང་ཡོད་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་རྣམ་གཉིས་ནས་བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་ལ་དྲིལ་བསྒྲགས་དང་ཞུ་གཏུག་གནང་བཞིན་པ་འདུག། དེ་ཡང་ཁོར་ཡུག་ཚོགས་ཆེན་ཐོག་ལ་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་རྣམ་གཉིས་ནས། བོད་མཐོ་སྒང་གི་ཁོར་ཡུག་སྤྱི་དང་ཡང་སྒོས་སུ་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེར་ཆུ་མཛོད་གསར་རྒྱག་གི་ལས་གཞི་ལ་བརྟེན་ནས། བོད་ཀྱི་རང་བྱུང་ཁོར་ཡུག་དང་བོད་མིའི་ཆོས་དང་རིག་གཞུང་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་པའི་ཛ་དྲག་གནས་སྟངས་གསལ་སྟོན་དང་འབྲེལ། ཚོགས་བཅར་ཡོད་པའི་གཞུང་འབྲེལ་མི་སྣ་དང་ཁོར་ཡུག་སྲུང་སྐྱོབ་ཚོགས་པ་སོགས་ལ་ངོ་སྤྲོད་དེབ་ཆུང་བགོ་འགྲེམས་ཀྱི་ལམ་ནས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་གསལ་སྤྲོད་དང་ཞུ་གཏུག་གནང་འདུག། བགོ་འགྲེམས་གནང་བའི་ངོ་སྤྲོད་དེབ་ཆུང་འདིའི་ནང་ལ་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་རྒྱག་པ་འདི་ཡིས་སྐྱེ་ཁམས་ཁོར་ཡུག་དང་ས་གནས་བོད་མིའི་སྤྱི་ཚོགས་ལ་གནོད་སྐྱོན་ཐེབས་རྒྱུའི་ཉེན་ཚབས་སྐོར་ལ་གསལ་སྟོན་གནང་གི་ཡོད་པ་ལྟར། ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་ཀྱིས་ཞུ་གཏུག་འདི་བརྒྱུད་ནས་འབྲི་ཆུ་སྲུང་སྐྱོབ་དང་བོད་ཀྱི་རང་བྱུང་དང་གནའ་ཤུལ་ལ་གནོད་སྐྱོན་འགོག་ཐབས་ཐད་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འཐབ་རྩོད་བྱེད་ཀྱི་ཡོད་པ་གསུངས་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་གཉིས་ནས་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་སྐབས་གཞུང་འབྲེལ་ཚོགས་འདུ་དང་ཟུར་ཚོགས་སུ་མཉམ་ཞུགས་དང་། གཞུང་གི་ལས་ཁུངས་སོགས་སུ་ཕེབས་ཏེ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་བོད་ནང་རྒྱ་ནག་གཞུང་གིས་ཆུ་མཛོད་ཆེན་པོ་བརྒྱབ་པ་ལ་བརྟེན་ནས་རང་བྱུང་ཁམས་ལ་གནོད་སྐྱོན་ཐེབས་བཞིན་པའི་སྐོར་འགྲེལ་བརྗོད་དང་ཞུ་གཏུག་གནང་གི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།